ལྟ་མ་གི་དེ་མ་རེད། ད་ལྟ་བྱ་གཏོར་མི་ཤེས་བཞག་ཡོད་རེད་དེ། མ་དྷི་པ་ཏི་ག་ས་བན་དྷ་ར་རེད་པ། བླ་རྒན་བརྗོད་པ། ཁོང་གྲོང་པ་ལྷ་མོ་དེ་ནམ་རྒྱུན་ནས་གཟུགས་པོ་སྐྱོ་པོ་ཞེ་དྲག་རེད། མར་གྲོངས་པའི་རྗེས་ལ་གཟུགས་པོ་སྐྱོ་པོ་དེ་ཡར་ཅིག་གསོས་པའི་བཟོ་འདྲ་ཅིག་མ་རེད་པས། རིན་པོ་ཆེ་གཟིགས་ཡོད་པ་དེ། བྱས་ཙང་ཀ་དེ་འདྲ་བྱུང་འདུག་ག་ཨ་ནི་ཁྲི་ཟུར་རིན་པོ་ཆེ་བློ་བཟང་ཉི་མ་ལགས་ཞག་པོ་ག་ཚོད་ནས་ཧ་ལམ་20་ཙམ་ཅིག་18་19་ཅིག་འདུག་བྱས་ནས་ག་ས་ཐུགས་དམ་ལ་འདུག་བཞུགས་པ་རེད། དེའི་གཞུག་གུ་ང་འདི་ཚན་རིག་པ་ང་འབྲེལ་བ་ཡོད་བསྡད་པ་དེ་སྐད་ཆ་བྱུང་བས་ནི་ཅིག་བཤད་མ་ཤེས་པ་ཞིག་འདུག་ནམ་རྒྱུན་གྱི་མི་ཕལ་པ་ད་རླུང་ག་སོགས་ཕ་གི་རླུང་གི་རྒྱུ་ག་སོགས་ཁྲག་གི་རྒྱུ་བ་ཆད་ཚར་རེད་རྗེས་ཀྱི་ད་ཀླད་པ་དེ་ཤི་བ་རེད་པ། ད་འདི་གཏོང་ས་ཁྱད་མཚར་ཞིག་འདུག་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་བྱས་ཙང་འོ་ད་དེ་ཚོའི་གྲས་དེ་ཤེས་པ་ཕྲ་རགས་ཀྱི་སྐད་ཆ་མ་བཤད་ན་འགྲེལ་བཤད་རྒྱབ་ཐུབ་ཡ་མི་འདུག་བ། ད་ང་རང་ཚོ་ནང་ཁུངས་ལས་འདི་ཞིག་འདུག་ད་ནི་ད་ང་ཚོ་འདི་ཡོད་པ་ནིའུ་ཛི་ལན་ལ་ཡ་སྤྲུལ་སྐུ་ག་ས་དབང་འདུས་གསར་པའི་ག་བླ་མ་ཐུབ་བསྟན། འོ་ཐུབ་བསྟན་གསར་པའི། ཨོ་ཐུབ་བསྟན། ཐུབ་བསྟན་གཤེགས་ནས་ང་མ་གི་ནིའུ་ཛི་ལན་ལ་ཡོད་ནས་ཐུབ་བསྟན་གཤེགས་ནས་ཉི་མ་ཁ་ཤས་ཕྱིན་ཤག་ད་བས་ཕུང་པོ་གསོས་པ་རང་བྱས་བསྡད་དེ་ཡོད་ས། ཨ་ནི་གཤེགས་ས་སྨན་ཁང་ལ་བཞག་པ་རེད། ཨ་ནི་སྨན་ཁང་གི་ལས་ཀ་བྱེད་མཁན་ཚོས་ད་ཞིབ་བརྟག་དཔྱད་བྱས་རྗེས་ད་འདི་གསོས་པ་རང་འདུག་ཨ་ནི་སྨན་ཁང་ལ་བཞག་ན་འགྲིག་གི་རེད། གཞན་ནམ་རྒྱུན་ད་ཤི་ཚར་རེད་རོ་དེ་མགྱོགས་མ་བཏོན་གྱི་འདུག་ག་སྨན་ཁང་ནས། ད་འདི་གསོས་པ་ཞེ་པོ་ཞིག་བསྡད་ཤག་ཨ་ནི་ད་ངས་འདི་བཞག་ན་འགྲིག་གི་རེད་ཟེར་ནས། འདུག་ཟེར་ནས་སྨན་ཁང་ནས་མོས་མཐུན་བྱས་ཨ་ནི་འདུག་བཞག་ཤག་ང་སླེབས་པའི་ཁ་ཐུག་ལ་ཉི་མ་བཞི་ཙམ་ཅིག་ཕྱིན་སོང་ཟེར། ཟེར། དེ་ཉི་མ་བཞི་པ་ཕྱིན་པའི་དགོང་དག་དེ་ཡིན་པ་ཡོད། ཟེར་དེའི་གཞུག་གུ་ང་དེ་ད་བླ་མ་བརྗོད་པ་འདྲ་ཟེར་བྱེད་ག་འདྲ། ཨོ་ག་གར་ས། ལྷ་མགོན་ལྷ་མགོན། ཨོ་ལྷ་མགོན་རིན་པོ་ཆེ་གཞུག་གུ་སྐད་ཆ་བྱུང་ཡིན་ནི་ཉི་མ་བཞི་པ་དེའི་དགོང་དག་ཁོང་གི་ལག་པ་གཡོན་མས་ལག་པ་གཡས་པའི་སྲིན་མཛུབ་ནས་འདུག་སེ་འཇུས་བསྡད་ཆགས་ཤག་ད་དེ་ང་ཚོ་ག་འདྲ་སེ་འགྲེལ་བཤད་རྒྱག་པ། རང་བཞིན་བརྒྱད་ཅུ་ཀུན་རྟོག་འགག་ཨ་ནི་ཁྱབ་བྱེད་ཀྱི་རླུང་འགག་ཚར་རེད་པ་ད། ལུས་ཀྱི་གཡོ་བ་དེ་ཁྱབ་བྱེད་ཀྱི་རླུང་གིས་བྱེད་ཀྱི་ཡོད་རེད་པ། བྱས་ཙང་ཀ་ད་ཁྱབ་བྱེད་ཀྱི་རླུང་འགག་ཚར་རེད། ད་ལུས་ཀྱི་གཡོ་འགུལ་བྱེད་ཡག་གི་རླུང་དེ་འགག་ཚར་རེད་གཞུག་གུ་ལུས་ཀྱི་གཡོ་བ་དེ་ག་འདྲ་སེ་བྱས་པ་ཡིན་ན། རིགས་ཀྱི་བསམ་བློ་བཏང་དགོས་རེད་ཤག་གོ། ད་དེ་འདྲ་ཡིན་དུས་དེ་དུས་ངས་ལྷ་མགོན་རིན་པོ་ཆེ་ལ་ལབ་ཡིན། ཨ་ཁ་ད་པར་ཆས་བཞག་དགོས་རེད་པ། པར་ཆས་འདུག་བཙུགས་བཞག་ཡིན་ན་དེ་ལག་པ་གཡས་མས་འགུལ་སྐྱོད་རྒྱག་དེ་ག་ལེ་ལ་འདུག་སེ་རྒྱབ་ཡོད་འགྲོ། འདུག་ཧོབ་ཐག་ལ་རྒྱབ་ཡོད་འགྲོ། ཡང་གདོན་འདྲེ་འདི་འདྲ་གི་ལག་པ་ཡང་བེ་ཤ་རྒྱབ་འདུག་ཨེ་དེ་གདོན་འདྲེ་ཁོ་ཡ་ཨེ་དེ་ད་པར་ནང་ད་གསལ་གསལ་གི་མ་རེད་དེ་ཅིག་ད་ཏོག་ཅིག་ཡོང་གི་རེད་པ་ཅིག་ད་བྱས་ཙང་འོ་ག་དུས་དུས་ལབ་ཡིན་ཏེ་ཨ་ཁ་པར་ཆས་བཞག་པ་རེད་ཟེར། དེ་ཙང་འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཐུགས་དམ་བཞུགས་ཟེར་ཡ་ཅིག་ད་ང་ཚོ་མིག་མཐོང་ལག་ཟིན་རེད་ཡོང་གི་ཡོད་རེད་ད། བྱས་ཙང་ཀ་ད་དེ་ག་འདྲ་ཟེར་དགོས་རེད། ད་ཤེས་པ་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་ཀླད་པ་འགག་ཚར་རེད་རྗེས་ལ་ད་ལྟ་ཤེས་པ་ཕྲ་མོ་ཅིག་ལུས་ཀྱི་ནང་བསྡད་བསྡད་ཡ་ཅིག་ད་དེ་སྙིང་པདྨ་འདབ་བརྒྱད་ཟེར་ནས་ང་ཚོ་སྙིང་འགུལ་སྐྱོད་རྒྱག་མཁན་དེ་རྐྱང་རྐྱང་བསམ་སྟངས་མ་རེད། དེ་རྩ་གསུམ་ཟེར་ཡ་ཅིག་གི་ད་ནམ་རྒྱུན་ང་ཚོ་རྫོགས་རིམ་གྱི་ཅིག་རྩ་ལམ་སྦྱང་ཡ་འདྲ་དེ་ཚོའི་ཁ་ཐུག་ལ་དམིགས་པ་སྐྱེས་པ་ནང་བཞིན་ཅིག་གི་རྩ་དེ་རྩ་དང་རྩ་འཁོར་དེ་དེ་ད་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་རྩ་བ་རོ་རྐྱང་དབུ་གསུམ་ཟེར་ཡ་དེ་འདྲ་ཅིག་གི་རྩ་ཅིག་ཡོད་པའི་བཟོ་ཞིག་འདུག་ག་ད་དེའི་སྙིང་གའི་ཐད་རྒྱག་གི་ད་རྩ་དབུ་མའི་ནང་དུ་བ་ཅིག་ལ་ཕལ་ཆེར་ད་རྣམ་ཤེས་གནས་སའི་ཇི་སྲིད་འཚོ་བའི་བར་གྱི་མི་ཤིགས་པའི་ཐིག་ལེ་དཀར་དམར་གའུ་ཁ་སྦྱོར་སུ་ཡོད་དེ་ཕལ་ཆེར་དེ་བ་ཅིག་ལ་ཡོད་ས་རེད། བྱས་ཙང་ཀ་ད་དེ་ལ་ཡང་གནས་དེ་ངེས་ཀྱི་ཨེ་ནི་དུས་གཏན་དུ་ད་མི་ཤིགས་པའི་ད་ཤིན་ཏུ་ཕྲ་བའི་རླུང་སེམས་ད་དེ་ལ་ཡང་གནས་དེ་ངེས་ཅིག་དེ་ཇི་སྲིད་གནས་པའི་རིང་དེ་ལ་ཕུང་པོ་དེ་བཟོད་པ་བསྡད་དེ་བྱས། དེ་འཕོས་པ་ད་ག་ཨེ་ནི་བྱང་སེམས་དཀར་དམར་བབས་ཡ་དེ་ཡིད་དུ་བྱས་ནས་ཡོང་བསྡད་ཡ་ཅིག་འགྲོ་སྟངས་འདི་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་པ་ཕྲ་ཞིང་ཕྲ་བ་ཤེས་པ་ཕྲ་ཤོས་དེ་ད་ང་རང་ཚོ་ད་ཅིག་གསང་སྔགས་བླ་མེད་ཀྱི་ད་ཆོས་སྐོར་ནང་ལོགས་ལ་ཨེ་ནི་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནས་གཉུག་མའི་ཤེས་པ་ཟེར་མིང་ཞིག་བཏགས། ད་གང་ལྟར་ཁ་སང་གི་རོབ་ཙམ་ཞུ་ཡ་དེ་རེད། ཨེ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་འདུས་བྱས་སངས་རྒྱས་ཀྱི་སྐུ་སྒྲུབ་ཡག་གི་ཉེར་ལེན་ས་བོན་གྱི་རྒྱུ་འདིའི་སྒང་ནས་བསམ་བློ་བཏང་མ་གཏོགས་མི་འདུག་བ། དེ་ལ་ཡང་གསང་བ་འདུས་པའི་ཆོས་སྐད་ལ་ཡང་རླུང་འོད་ཟེར་ལྔ་པ་ཟེར་ནས། རླུང་ཁ་དོག་དང་འོད་ཟེར་ལྔ་པ་ད་དེ་གི་འབྱུང་བ་ནི་ལྔ་པོ་དེ་ལ་ད་ཞིབ་བསམ་བློ་བཏང་ཡག་འདུག་ཕྱིའི་འབྱུང་བ་གཅིག་ནང་གི་འབྱུང་བ་གཅིག་ནང་གི་འབྱུང་བ་ལས་འབྱུང་བ་རགས་པ་གཅིག་འབྱུང་བ་ཕྲ་བ་གཅིག་འབྱུང་བ་ཕྲ་བ་དེ་ཡི་དེ་གི་རྩོམ་གཞི་རུ་མཐར་ཐུག་ཡིན་དུས་ཙང་ནས་ཨེ་ནི་གཉུག་མའི་འོད་གསལ་དང་ཨེ་ནི་ངོ་བོ་དབྱེར་མེད་དུ་ཡོད་དེ་ངེས་ཀྱི་ཤིན་ཏུ་ཕྲ་བའི་རླུང་དེ་གི་བྱེད་ཀྱི་ཡོད་པ། སྲོག་འཛིན་ཤིན་ཏུ་ཕྲ་བ་ཟེར་དེ་གི་བྱེད་ཀྱི་ཡོད་པ་ཅིག་དེ་འདུག་བ། བྱས་ཙང་འོ་དེ་ཚོའི་གྲས་དེ་ཨེ་ནི་དེ་འདྲའི་ཐོག་ནས་ད་འདུག་བསམ་བློ་བཏང་ཡོང་དུས་ད་གང་ལྟར་ཤེས་པའི་ཉེར་ལེན་གྱི་རྒྱུ་ཤེས་པ་ཕྲ་མོ་འདི་ག་ནས་འདུག་རིགས་འགྲེའི་རྒྱུན་ད་བར་དོ་དེ་འགགས་ནས་འོད་གསལ་འཆར་ཡ་ཁ་ཐུག་དེ་ཨེ་ནི་འོད་གསལ་དེ་ལས་འགག་ལས་དེ་ལངས་ཡོང་དུས་ཟེར་ན་ཉིང་མཚམས་སྦྱར་དགོས་ཡིན་ན་དེ་འདུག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 ་ཡོད་རེད། ང་རང་ཚོ་ཚེ་འདིའི་ཤི་བའི་ཁ་ཐུག་ལ་རང་བཞིན་གྱིས་ཀུན་རྟོག་དེ་མ་འདུག་སྣང་མཆེད་ཐོབ་གསུམ་བྱས་རང་བཞིན་གྱིས་ཀུན་རྟོག་དེ་འགག་ཨེ་ནི་འོད་གསལ་ནས་དེ་ནས་ཨེ་ནི་རྣམ་ཤེས་ཕར་འཕོས་འགྲོ་ཡ་བྱས་ནས། ཡོང་གི་འདུག་ག་འོད་གསལ་ལས་ལངས་པ་དང་དུས་མཉམ་དུ་ཨེ་ནི་རྣམ་ཤེས་ཕར་འཕོས་འགྲོ་ཡ་བྱས་ནས་འདུག་སེ་འགྲོ་གི་ཡོད་རེད། ད་འདྲེས་སུ་ཡིན་ད། ང་སྒྲུང་ཅིག་བཤད་རྒྱུ་ཡོད། ཁ་སང་རྒྱ་གར་ཤར་ཕྱོགས་ལ་ཡི་གེ་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི། ད་རྒྱ་གར་གྱི་མི་སྲིད་དོན་པ་རེད། མི་དེ་འདྲ་ཅིག་ང་ཡི་གེ་མཉམ་དུ་ལ་ང་ཚོ་བྱུང་བ་རེད། ཡི་གེ་ཉི་མ་ལྔ་ང་མཉམ་དུ་ལ་སྐྱེས་པ་རེད་ལ། ང་གཉིས་གྲོགས་པོ་ཆགས་སོང་། ཙང་ཨེ་ནི་ཞོགས་ཀས་ཅིག་ཁོང་ང་ཐུག་བྱས་ང་འཚམས་འདྲི་བྱེད་ཀྱི། ཁྱེད་རང་ངལ་གསོ་ག་འདྲ་བྱུང་སོང་ང་སྐད་ཆ་དྲིས་ཀྱི། ང་ཆུ་ཚོད་9ཆ་ཆེན་ཉལ་དགོས་རེད་ཟེར་ནས། ཨེ་ནི་ཆུ་ཚོད་9ཉལ་ཚར་རྗེས་ལ་ཡ་ཨེ་ནི་ཆུ་ཚོད་5ཙམ་ཞིག་ངས་སྒོམ་རྒྱག་དགོས་རེད། ཨེ་ནི་ཀླད་པ་དེ་སྤྱང་པོ་བཟོ་གི་ཡོད་ཟེར་ཡིན། ཀླད་པ་དེ་སྤྱང་པོ་བཟོས་ནས་ཨེ་ནི་མི་ལ་མགོ་སྐོར་གཏོང་གི་ཡོད་ཟེར་ལབ་ཡིན། ཨེ་ནི་ཁོང་གིས་དེའི་ལན་དེ་རྩེད་མོ་རྩེ་ནས་ད་རྩེད་མོ་རྩེ་ནས་ང་ཁོ་ཆུ་ཚོད་6མ་གཏོགས་གཉིད་ཁུག་གི་མི་འདུག་བྱས་ཙང་མི་ལ་མགོ་སྐོར་བཏང་ཤེས་ཀྱི་མེད་ས། ཨོ་ཡ། འོ་དེ་འདྲ་ཅིག་རེད། ད་དེ་འདྲ་མ་བྱས་ནས་དེ། དངོས་པོ་རྣམས་ནི་ཡོད་པ་ཁོ་ན་ཡིན་ཏེ། གང་གི་ཕྱིར་དེ་དག་གི་སྐྱེ་བ་དང་འགག་པ་དང་འགྲོ་བ་དང་འོང་བ་དག་བརྗོད་པའི་ཕྱིར་རོ། ད་དངོས་པོ་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་ལ་དངོས་པོ་ཟེར་ནས་སེམས་ཀྱི་རྟོག་པས་གང་བཟོ་བཟོ་མ་ཡིན་པ་རེད་དང་། གང་ཡུལ་གྱི་ངོས་ནས་ཁོ་ར་རྒྱུའི་བྱ་བ་བྱེད་མཁན། འབྲས་བུ་དེ་རྒྱུས་བསྐྱེད་པ་ཅིག་གིས་ཁོ་ར་དངོས་པོ་ལ་འདུག་ག་ཟེར། ད་ག་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་རྒྱུ་མཚན་ལ་བཀོད་ནས་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཚུར་གྲུབ་ཡོང་གི་ཡོད་རེད་བ། དང་། བྱས་ཙང་ག་ད་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་སྔོན་ལ་ཡ། ཨོ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ན་ཨེ་ནི་སྐྱེ་བ་དང་འགག་པ་དང་དེ་ཚོ་ཡོང་གི་མ་རེད་བ་ཟེར་ནས་ད་རྩོད་པ་དེ་སླེབས་ཡོང་གི་རེད་བ། བྱས་ཙང་འོ་ད་འདི་རེད་དེ། དེ་གོ་ལ་སོ་དེ། དངོས་པོ་རྣམས་ནི་ཡོད་པ་ཁོ་ན་ཡིན་ཏེ། ད་ཡོད་པ་ཟེར་ཡ་དེ། ང་རང་ཚོ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་ཡོད་པ་རང་བརྩི་དགོས་པ་རེད། ད་དངོས་པོ་རྣམས་ནི་ཡོད་པ་ཁོ་ན་ཡིན་ཏེ། གང་གི་ཕྱིར་དེ་དག་གི་སྐྱེ་བ་དང་འགག་པ་དང་འགྲོ་བ་དང་འོང་བ་དག་བརྗོད་པའི་ཕྱིར་རོ། གང་ཞིག་ཡོད་པ་ལས་རྟག་པ་དང་ཆད་པ་དང་དེ་ཉིད་དང་གཞན་ཉིད་དུ་སེམས་པ་དག་བྱེད་ཀྱི། ཨེ་ནི་བོད་ཀྱི་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་མེད་པ་ཅིག་ཡིན་ན། རི་བོང་གི་རྭ་ལ་སོགས་པ་མེད་པ་དག་ལ་དེ་དག་མི་འབྱུང་ངོ་སྙམ་དུ་སེམས་པ་དེ་དག་ལ་རྟེན་ཅིང་འབྲེལ་པར་འབྱུང་བའི་ངོ་བོ་ཉིད་རབ་ཏུ་བསྟན་པའི་ཕྱིར་སློབ་དཔོན་གྱིས་རིགས་པ་དང་ལུང་སྔོན་དུ་བཏང་བ་འདི་བརྩམས་སོ། གཞན་ཡང་གང་ཁོ་ནའི་ཕྱིར་དེ་བཞིན་གཤེགས་པའི་རྟེན་ཅིང་འབྲེལ་པར་འབྱུང་བ་བཤད་ཅིང་རབ་ཏུ་བསྟན་པ་དེ་ཁོ་ནའི་ཕྱིར་སློབ་དཔོན་གྱིས་རྗེས་སུ་རབ་ཏུ་བསྟན་པར་འཐད་ཀྱི། མ་བཤད་ཅིང་རབ་ཏུ་མ་བསྟན་པར་རྗེས་སུ་རབ་ཏུ་སྟོན་པར་འོས་པ་དེ་གང་ཞིག་ཡིན། འདི་ལྟར་འཇིག་རྟེན་པའི་བསྟན་བཅོས་དག་ཀྱང་སྔོན་གྱི་སློབ་དཔོན་རྣམས་ཀྱིས་བཤད་ཅིང་རབ་ཏུ་བསྟན་པས་ད་ལྟར་ཉིད་ཀྱང་དེ་རྣམས་ཀྱི་སློབ་མ་དག་རྗེས་སུ་སྨྲ་བར་བྱེད་དོ། དེའི་ཕྱིར་སློབ་དཔོན་གྱིས་རྗེས་སུ་རབ་ཏུ་བསྟན་པར་རིགས་སོ། འདིར་སྨྲས་པ། ཅིའི་ཕྱིར་འགག་པ་ལ་སོགས་པ་བརྒྱད་པོ་དེ་དག་འགོག་པར་བྱེད། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་ཞེས་བྱ་བ་དེ་ཙམ་ཞིག་བྱས་པས་མི་ཆོག་གམ། ད་འགག་སོགས་བརྒྱད་ཅེས་བཤད་དགོས་གལ་མི་འདུག་ག། ད་རབ་བྱེད་ཕྱི་མ་དེ་དེ་མ་བཤད་ཡོད་པ་ཡིན་ན། འོ་ད་བས་ཅིག་དངོས་པོ་ངོ་བོ་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་པས་ད་ཅིག་སྐྱེ་འགག་ཡོད་རེད། མཚན་མཚོན་ཡོད་རེད། འགྲོ་འོང་ཡོད་རེད། ཨེ་ནི་དབང་པོ་དང་ཅིག་ཨེ་ནི་སྐྱེ་མཆེད་ལ་སོགས་པ་དེ་འདྲ་ཡོད་རེད་ཟེར་ནས་ད་ཞེ་པོ་ཅིག་ཚུར་སྒྲུབ་ཡག་བྱུང་གི་ཡོད་རེད་བ། ད་དེ་ཡི་དེ་མི་རེ་ངོ་རེ་ལ་ཕར་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གི་ཕར་གྲུབ་ཡོང་གི་འདུག་བ། དེ་བཀག་ཡོང་གི་འདུག་བ། བྱས་ཙང་ད་ཨ་འདྲ་དེ། འགག་པ་མེད་པ་སྐྱེ་བ་མེད་པ་འཆི་བ་མེད་པ་རྟག་པ་མེད་པ་སོགས་དེ་ཙམ་ཞིག་ལབ་པས་འགྲིག་གི་རེད། ཨེ་ནི། འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་མིན་ཟེར་འདི་འདྲ་ཡིན་ནི་མང་པོ་རྣམ་གྲངས་རུ་རྒྱས་ཏེ་བཤད་དགོས་ཀྱི་མི་འདུག་ག་ཟེར། ད་བཤད་པ་དངོས་པོའི་ངོ་བོ་ཉིད་སྨྲ་བ་དང་ཕལ་ཆེར་ཐ་སྙད་ཀྱི་དབང་གིས་བསྟན་པ་འགག་པ་ལ་སོགས་པ་ཐ་སྙད་ཀྱི་དབང་གིས་བསྟན་པ་ཟེར། ད་རང་ལུགས་ཐ་སྙད་ཀྱི་དབང་གིས་བཞག་པ་རེད་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅིག་ཡོད་མ་རེད། ད་དེ་གསུང་གི་ཡོད་རེད་བ། ད་གང་ལྟར་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་གསུང་གི་འདུག་བ། ཕལ་ཆེར་ཐ་སྙད་ཀྱི་དབང་གིས་བསྟན་པ་འགག་པ་ལ་སོགས་པ་བརྗོད་པ་བརྒྱད་པོ་དེ་དག་གིས་དངོས་པོ་ཡོད་པ་ཉིད་དུ་སྟོན་པར་བྱེད་པས་དེའི་ཕྱིར་འགག་པ་ལ་སོགས་པ་བརྒྱད་པོ་དེ་དག་ཉིད་དགག་པར་མཛད་དོ། དེ་བཞིན་དུ་དེ་ཁོ་ན་སེམས་པར་བྱེད་པའམ། རྒྱས་པར་རྩོམ་པར་བྱེད་པ་གང་དག་ཅི་ཡང་རུང་བ་དེ་དག་ཀྱང་འགག་པ་ལ་སོགས་པའི་དོན་དེ་དག་ལ་བརྟེན་ནས་སེམས་པ་དང་རྩོམ་པར་བྱེད་དེ་འདི་སྐད་འདི་ལྟ་སྟེ། རེ་ཞིག་ཁ་ཅིག་ན་རེ་དངོས་པོ་ཐམས་ཅད་ནི་སྐྱེ་བ་དང་འགག་པའི་ཆོས་ཅན། སྐད་ཅིག་མ་སྟེ་རྒྱུན་གྱིས་རྒྱུན་དུ་འབྱུང་ངོ་ཞེས་ཟེར་རོ། ད་ཁ་སང་ཞུ་ཡག་གི་མི་རྟག་པ་རགས་པ་མི་རྟག་པ་ཕྲ་བ་ཟེར་དེ་ཚང་མ་ལོག་ད་སྐྱེ་འཇིག་སྒང་ནས་སྐད་བཤད་ཀྱི་ཡོད་རེད་བ། ཞེས་ཟེར་རོ། གཞན་དག་ན་རེ་ས་ལ་སོགས་པ་རྫས་དགུ་པོ་དག་རྟག་ཅེས་ཟེར་རོ། དེ་མུ་སྟེགས་པའི་འདོད་པ་བཞིན་པ་ཡོད། ཡང་གཞན་དག་ནི་ཆོས་དང་ཆོས་མ་ཡིན་པ་དང་གང་ཟག་ནམ་མཁའ་དང་དུས་དང་གང་ཟག་དང་སྲོག་ཅེས་བྱ་བ་རྫས་དྲུག་པོ་དག་རྫས་དྲུག་པོ་དག་རྟག་ཅེས་བརྗོད་དོ། ད་དེ་གང་ཟག་དང་སྲོག་དང་གསོ་བ་པོ་དང་ཟེར་ཡ་དེ་འདྲ་གི་ད་གང་ལྟར་ཕུང་པོ་ལས་དོན་གཞན་པའི་བདག་དེ་བཤད་ཀྱི་ཡོད་རེད། དེ་བཞིན་དུ་ཕལ་ཆེར་སྲོག་དང་ལུས་གཉིས། མེ་དང་བུད་ཤིང་གཉིས། རྒྱུ་དང་འབྲས་བུ་གཉིས། ཡོན་ཏན་དང་ཡོན་ཏན་ཅན་གཉིས། ཡན་ལག་དང་ཡན་ལག་ཅན་གཉིས་ཏེ། དེ་གཉིས་དང་གཞན་གཉིས་ཅེས་བྱ་བ་རྒྱས་པར་བྱེད་དོ། དེ་བཞིན་དུ་ཁ་ཅིག་ན་རེ་ཡོན་ཏན་བྱ་བ་དང་ལྡན་པ་རྣམས་དང་རྟག་རྣམས་དང་རྟག་འཁོར་ལོ། རྟག་འཁོར་ལོ། ཞེས་ཟེར་ཡང་ཡག་པོ་ཤེས་ཀྱི་མི་འདུག་ཡི་གེ་དག་གི་ཡོད་ན་མེད་ན་མི་ཤེས་ད། གཞན་དག་ན་རེ་རྡུལ་ཕྲན་དང་ཡིད་གཉིས་ནི། མི་འགྲོའོ་ཞེས་ཟེར་རོ། གཞན་དག་ནི་སྲོག་དང་གང་ཟག་གཉིས་འགྲོ་བ་དང་ལྡན་ཞེས་བརྗོད་དོ། གྲུབ་ནས་གང་དུ་འགྲོ་བ་ཡང་འདོད་དོ། དེའི་ཕྱིར་དེ་ཁོ་ན་སེམས་པ་དང་རྒྱས་པར་རྩོམ་པའི་དབང་གིས་འགག་པ་ལ་སོགས་པ་བརྒྱད་པོ་དགག་པར་མཛད་དོ། འདིར་སྨྲས་པ། འོ་ན་ཅིའི་ཕྱིར་འགག་པ་སྔར་བཀག་པ་སྐྱེ་བ་ཕྱིས་བཀག་སྐྱེ་བ་མེད་པ་སྔར་བརྗོད་པར་བྱ་བའི་རིགས་སྙམ་ན་བཤད་པ། དེ་ནི་ཀླན་ཀར་མི་རུང་སྟེ། ད་སྐྱེ་འགག་དོན་གྱི་ངོས་ནས་གྲུབ་པར་བྱས་ནས་འདུག་སྲིད་པ་ཡིན། ད་འདུག་སྲིད་པ་ད་སྤྱིར་བཏང་ཡིན་ན་རེད། ད་ཐ་སྙད་དུ་བཤད་པ་ཡིན་ན་ད་སྐྱེས་ནས་འགག་ཟེར་ཅིག་ད་ཕ་ད་རིགས་འགྲེ་དང་བསམ་བློ་བཏང་པ་ཡིན་ན་འགག་པ་ཞིག་མེད་ན་སྐྱེ་ཡ་ཡོང་མ་རེད་ཁོ། འགག་ཡ་མེད་པ་ཅིག་གིས་སྐྱེ་བ་བཤད་དགོས་བྱུང་ན་ཨེ་ནི་སྐྱེ་བ་དེ་འདུས་མ་བྱས་ཡིན་རྟག་པ་ཡིན་ཟེར་བ་ཞིག་རེད་བ་ད། སྐྱེ་བ་འདུས་བྱས་ཡིན་ན་འགག་པ་སྔོན་དུ་སོང་བའི་ཐོག་ནས་སྐྱེ་བ་ཡོང་དགོས་རེད་བ། བྱས་ཙང་ཀ་ད་བྱ་དེ་སྔོན་ལ་རེད་སྒོ་ང་སྔོན་ལ་རེད་ཟེར་དེ་ད་གཅིག་པའི་བཟོ་ཅིག་རེད། ད་འདུག་སེ་བསམ་བཏང་ཡོང་ན་ཁོ་དེ་འགག་པ་སྔོན་ལ་ག་སོ་སྐྱེ་བ་སྔོན་ལ་ཡོང་གི་རེད་འགག་པ་རྗེས་ལ་ཡོང་གི་རེད་ཟེར་ལབ་ཐུབ་ཡ་མི་འདུག་ག་ཁོ་ལྟོས་ས་ལྟོས་འཇོག་གི་ཐོག་ནས་ཨེ་དང་མྱུ་གུ་ལྟ་བུ་གཅིག་ལ་ས་བོན་གྱི་ཨེ་ནི་མྱུ་གུ་སྐྱེ་བ་སྔོན་ལ་ཕྱིན། དེ་ནས་ཨེ་ནི་ས་བོན་འགག་ཨེ་ནི་འབྲས་བུ་མྱུ་གུ་སྐྱེ་ཟེར་ནས་བཤད་ཡ་ཅིག་དེ་ཡོང་གི་རེད་བ། དེ་ཉིད་དུ་དེ་ཡིད་དེ་གྲགས་པའི་དབང་གིས་བཞག་ཡ་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅིག་གི་ཐོག་ནས་བཤད་ཐུབ་ཁྱོན་ནས་མི་འདུག་བ། དོན་གྱི་ངོས་ནས་ཡོད་པ་ཅིག་བཤད་པ་ཡིན་ན་འགག་པ་མེད་པའི་སྐྱེ་བ་སྐྱེ་བ་མེད་པའི་འགག་པ་བཞག་དགོས་ཕྱིར་རོ། མ་འཐད་འདུག་བ་དེ་དེ། འོ་དེ་འདྲ་ཡིན་དུས། འགག་པ་མེད་པ་སྐྱེ་བ་མེད་པ་འཆི་བ་དང་བ་ཞེས་བྱ་བ་དེ་ཙམ་བཤད་པས་མི་ཆོག་འོ་ད་འདི་འདྲ་བཞག